བཀྲ་ཤིས་བདེ་ལེགས། ཨ་ནི་welcome back to my YouTube channel. ཨ་ནི་ད་ད་ལྟ་གདོང་མ་བཀྲུས་པ། ཨ་ནི་དེ་རིང་ང་གི་སྙིང་པོ་དེ་དམིགས་བསལ་དང་འདི་མེད་ར། དེ་རིང་ང་གུང་སེང་ར། ང་བསམ་དེ་རིང་ང་ཏོག་ཙམ་ཁ་སང་བསམ་ས་ང་རང་གི་ད་ཕྱུ་པ་ཀོ་ལེག་ཤན་འགྲོ་བཞིན་དེ་སྙིང་དུ་བཟོ་དགོས་བསམ། ཕྱུ་པ་ཀོ་ལེག་ཤན། ཕྱུ་པ་དང་འོག་འཇུག་མར་འདི་ངེད་ལ་ཉི་མ་ཚར་གཅིག་ངས་གཞིས་ཆགས་ལ་བཟོས་ཡིན་པ། ཡང་འོ་དེ་ངས་ག་རེ་བཟོས་ལབ་ན་ཕྱུ་པ་ཀོ་ལེག་ཤན་བཟོས། ངས་ཕྱུ་པ་བྷ་རའུན་མཉམ་དུ་ངེད་ཀྱི་འོག་འཇུག་ཀོ་ལེག་ཤན་བཟོས་ར། དེ་རིང་ངེད་ཀྱི་ཕྱུ་པ་འོག་འཇུག་དེ་ད་སི་པི་རིང་ཀོ་ལེག་ཤན་འགྲོ་བཞིན་དེ་དེ་དབྱར་ཁ་གྱོན་ཡ་འགྲོ་བཞིན་དེ་བཟོ་དགོས་བསམ་སོང་ར་སྙིང་དུ། ཨ་ནི་let's see ག་འདྲ་ཆགས་ཡོད་འདུག་ད་ང་ཚོ་དམིགས་བསལ་འདི་ཀོན་ཊེན་ཊི་ར་ཡི་མི་འདུག་ར། འདི་བཟོ་དགོས་བསམ་སོང་ར་ནི། འོ་དེ་གི། ཀྱེ་ང་ཚོ་ཡུ་ཊུབ་པར་ཚོ་ད་ལྟ་གནས་སྐབས་རིང་ང་མི་འདི་བོད་པ་ཉེ་རུ་འདུག་གནས་སྐབས་རིང་སོ་སོ་ཡུ་ཊུབ་མ་ལྟ་ན་ཡག་པོ་ཡོད་ཟེར་ར། ལྟ་ན་མི་འདི་ཨ་ནི་ཁྱེད་ཚོ་འོ་དེ་རྙོག་དྲ་ཞུ་ད་རྙོག་དྲ་དེ་སྐོར་ལ་ལྟ་ན་མི་འདི་ཨ་ནི་ལྟ་ངེས་ར་ཟེར། ཞུ་ན་ང་ཡི་འདི་བི་ལོག་སི་ར། ལམ་སེང་བསྡད་མེད་ཏིས་བྱས་བསྡད་པ། ལྟ་ངེས། ད་ལྟ་ལྟ་ངེས་ད་ཡིན་མ་རེད་ལམ་སང་ལེ། འོ་དེ་རེད། ལྟ་ངེས་ཀྱི་ཞོགས་ཀས་ཁ་ཆུ་ར་ང་དེ་ཨོར་ཌི་ན་རི་ག་ཅིག་མི་འདི་སི་རམ་འདུག་ར། སི་རམ་བྱུག་ཡ་ཨ་ནི་སི་རམ་ནི་བྱུག་མེད་ད་ཆོག་གི་རེད་ཆོག་གི་རེད་ལེ་འདུག་ར། ད་ག་སེ་ངས་ཉོས་ཡིན་པ་ཤི་ཕོར་ན་ནི། ན་བཀྲ་ཤིས་ཞུ་དང་ཤོག་མ་ད་མི་མཛོད་འདི་སྙིང་རྗེ་པོ་ཞིག་བྱུག་ད། མི་མཛོད་འདི་འདི་ཁྱེད་ར། འདི་ཁྱེད་འདི་འདི་བྱིན་འདི། མ་འདི་འདི་བྱིན་ད་ད་ཐིགས་པ་རྒྱས་འདུག་གི། འདི་མ་མ་མ་ལེ་ལེ་བུ་འདུག་ད། ལ་རུག་འདུག་གི། འདི་ནི་བྱུག་ད་མ་ཤི་ཤོང་འདུག་འོ་ཞེ། འདི་ནི་བྱུག་ཤིང་མི་འདུག་ཁ་ཤས་ཨིན་སི་ཊ་གྷ་རམ་དང་འབྲེལ་བ་ལ་ཁ་ཤས་འདི་སྙིང་རྗེ་པོ་ཞིག་བྱུག་ད། ཨ་ནི་འདི་བྱུག་ཨོ་ཁེ། ད་ང་ནི་ཁ་ཤས་འདི་འདི་ཕུ་ར་བྱུག་འདི་ནི་བྱུག་སྟངས་འདི་ཡིན་ན་མ་སོང་། འདི་ཡང་ཞོགས་ཀས་དགོང་དག་བྱུག་ལ་འགྲིག་ཤག I don't know ག་རེ་ཕན་ཡོད་ན་མ་སོང་། ད་ནང་ནང་ཡོད་དུས་བསམ་ནས་འདི་ང་ཞེ་དྲག་ཞེ་དྲག་བྱུག་མེད་ཤག་ཟེར། དེ་བྱུག་ཨ་ནི་ང་འདི་མོ་ཤུ་རའི་ཛིང་མིལཀ་བྱུག་ཡ། དེ་ཁ་སང་ང་ལ་ཨ་ཅག་ཏིས་ཨ་ཅག་ཟླ་བ་ཏིས་ས། འདི་ཏིས་སོ། འདི་ཡག་པོ་འདུག་འདི་དཔེ་ལའིཊ་འདུག་མོ་ཤུ་རའི་ཛར་ལའིཊ་འདུག་ཞུ་འདུག་ར། ནམ་རྒྱུན་ནས་ནང་འདི་བྱུག་ཡ་ས་ཏ། འདི་བཟོ་གོ་བྱས་གོ་བྱས་ཧམ་པ་ཟ་མོ་ཤུ་རའི་ཛར་བྱུག་བྱས་གདོང་པ་ལ། འདི་བྱུག་ར་ནི་ཕྱི་ལོགས་འགྲོ་དུས་འོ་ད་ཕྱི་ལོགས་འགྲོ་དུས་སུ་ང་སན་སི་ཀི་རིན་བྱུག་ཡ་ནི་ཊུ་ཇེ་ན་ག་ཅིག་ནི་ཊུ་ཇེ་ན་སན་སི་ཀི་རིན་བྱུག་ཡ་ད་རང་རེད་ད་ངས་ཅིག་གདོང་པ་བྱུག་ཡ། ད་ག་རང་རེད་ད། དེ་ཕྱི་ལོགས་འགྲོ་ནས་འདི་བྱུག་ཡོད་ར། འདི་ང་སན་སི་ཀི་རིན་བྱུག་འགྲོ་ཡ། འདི་ཡག་པོ་འདུག་ད་ང་ཅག་ནེག་སི་ཊི་ཛོ་ར་ཉོས་ཡིན་པ། འདི་དཔེ་མོ་ཤུ་རའི་ཛར་འདི་ལའིཊ་རེད། ཇ་པན་ག་ཅིག་ཀམ་པ་ནི་ཟེར་རེད། ང་ཚོ་ཟ་ཁང་འགྲམ་ནང་འདུག་ཀམ་པ་ནི་འདི་མིང་ལེན་མེད་ར། མིང་འཇོག་ཚོ་རོ་བཞུར་གི་ཆེད་ལས་ཀྱི་ཁྱེད་ཚོ་ངས་ལེན་ར། མིང་འདི་དང་། ཕྱི་རྒྱལ་ད་ག་ཡི་མར་ད། རྒྱ་གར་མིང་གི་མིང་འདི། ཚིག་འདི་འཇོག་སོགས་འགྲོ་བྱེད། ད་འདི་བཞིན་བྱེད་ཡ་ད། ཞག་ཟས་ཀྱི་ཆུ་ར། ཨ་ནི་ང་རང་ཞོགས་ཇ་ཟ་མེད་ཨ། སྤུན་སློབ་གྲྭ་འགྲོ་ཚར། ང་མི་འདི་ད་ལྟ་སེ་ཀེན་ཊི་ཊི་རིབ་ཉར་ད་མ། སྤུ་གུ་དེ་ཚོ་མི་འདི་སློབ་གྲྭ་སྐྱེ་མ་ལེ། ང་རང་སྐེ་ལ་ཅིག་ཟ་ཡིན་པ། ཡང་ཉ་ཡི་དེ་སི་གོང་སེ་ར་གནམ་གཤིས་ཐིག་འདི་གི་རུ་ཞིག་ར། ཨ་ནི་གཉིད་དེ་དང་མི་གི་རུ་ཤ་ཁ་སེ་ནི་མ་དང་པི་ཨེམ་ཤིབ་འགྲོ་ར། ཅོག་པི་ཨེམ་ཤིབ་འགྲོ་དུས་ང་ནང་ལ་ཆུ་ལེ། ཨ་ནི་ཕོན་བཏང་ནི་རང་བཞིན་ང་ཚོ་དེ་ཤུགས་དང་། ཕོན་བཏང་ནི་སུ་ཀྲུང་སི་རུ་སིམ་འགྲོ་འདུག་ར། ཨ་ཉ་ར། ཡ་ཞུ་ཡི་ང་འོ་ལ་འོ་པུ། ཁ་ལག་སོ་ར་ཇི། ཁ་ནི་ཡ་ཁ་ལག་སོ་ཡ་ལ་ཏྲ་བཏང་ར། ཡ་ཉ་ར་ཡི་དང་འདུག་ཨ་དེ་རིང་ང་གོང་སེ་ར། ཉ་ཤེས་མ་དེ་ནི་ལ། ཉ་ཡི་སུ་སུ་ཅི་ད་ཆི་ག་ཅི་ཉ་ཤེས་མ། ཨོ་ཀེ། ནི་ད་ག་རང་ཡིན། ཨ་ནི་ཟེར་ནང་ད་ངེད་ཀྱི་ཏེ་སི་ལ་མི་འདེ། ངེད་ཀྱི་ད་ཕྱུ་པ་སི་པི་རིང་ཕྱུ་པ་ཀོ་ལེག་ཤན་འགྲོ་གི་མི་འདེ། ཨ་ནི་ངེད་སྙིང་རྡོ་རྒྱག་འོ་ར་གང་ཞིག་ད་ཕྱུ་པ་ཁྱེད་ཚོ་གནང་བ་འགྲོ་གི་ནམ་ན་ཧ་མ་སོང་། ཨ་ནི་ད་ས་ང་རང་གི་ཀོ་ལེག་ཤན་འགྲོ་གི་ར། ཨོ་ནི་འོ་དེ་རང་ཡིན། ཨ་ནི་stay tuned ད་ང་ད་ད་ང་རང་བྷི་རེག་ཕ་སི་ཊི་འགྲོ་གི་ཟེར་ད་བྷི་རེག་ཕ་སི་ཊི་ད་ན་ལན་ཆི་ཡིན་ན་ཅིག་ཟེར་ཡིན་ད། ད་ད་བཟོ་ངེད་ཀྱི་པ་ཏ་ཊ། པ་ཏ་ཊ་གཉིས་ཅིག་ཚ་བོ་བཟོས་ཡིན་པ། གཉིས་ཞུ། སྒོ་ང་བཟོས་མེད། སྒོ་ང་གཅིག་ར་ལེགས་པོ་མེད་ཀྱི་རེད་སོང་། སྒོ་ང་གཅིག་ལ་ང་རང་ཉིན་གུང་ལ། ཉིན་གུང་ཁ་ལག་ཟས་ར། ཉིན་གུང་ཁ་ལག་ཚུ་ཟ་ཟ་ཟས་ནས་གཉིད་དེ་ཕྱེད་ཀ་ཟེར་བ་ཟ་རྒྱུ་འདུག་གསུམ་པ་གཉིད་དེ་ཕྱེད་ཀ་འདུག་ཉིན་གུང་ཁ་ལག་དང་པོ་ང་ཡི་དཱལ་ནག་པོ་བཟོས་ཡིན་པ། དཱལ་ནག་པོ་བཟོས་དཱལ་ནག་པོ་ལྷག་ཡོད་རེད། དཱལ་ལ་འབྲས་ཅིག་ཟ། འདི་དུ་སྒོ་ང་བཙོས་གོ་ཙམ་ཟ། ང་རང་འདི་ཟ་དེ་ད། ཞེ་ཞིམ་པོ་འདུག་ཡ། ཞེ་ཞིམ་དྲན་འདུག་ཨ་ནི་welcome back. ཀྱེ་ང་རང་ནི་བསམ་སི་ཀྱེ་ཕྱུ་པ་ཀ་ལེག་ཤན་མ་ལ་ན་ཏག་ཏག་ཡིན་བསམ་སི། ཁ་ཅིག་གི་ཕྱུ་པ་ཚང་མ་སུཊ་ཀེས་ནང་བསྡད་ར། སུཊ་ཀེས་པུ་ར་སྔོན་འགྲོ་ཡོད་ཐོག་སི་ཀྱེ་གཅིག་ཚེ་ཡིན་སི་པིང་ཀ་ལེག་ཤན་ད་གཅིག་ཚེ་ཡིན་པ། ད་དེ་སོ། ཕྱུ་པ་འདི་ཁྱིམ་འདི་ཡ། ཕྱུ་པ་རྒས་སུ་ཤི་ད། ད་ཕྱུ་པ་རྒས་ནི་ཚང་མ་ང་གྱོན་ར། ཕྱུ་པ་རྒས་ནི་མི་འདུག་ད་འུ་འཇུ། འུ་འཇུ་ད་ངེད་ཀྱི་སི་པིང་ཀ་ལེག་ཤན་མང་ཆེ་འདི་འདི་སིར་ཏུ་གོ་སག་ས་ར་འོ་འདིར་སག་ས་མང་ཆེ་སི་པིང་ལ་ད་ང་རང་གི་འོ་འདི་ཡག་པོ་འདུག་འདི་ཏིས་མེ་ཏོག་ཡོད་ཀྱི་འགྲོ་མི་འདི་ཕོ་རོལ་འགྲོ་ཞིག་གི་མི་འདི། འདི་བྱས་ཨ་ནི་ཕྱུ་པ་ཁ་ཤས་ད་མི་འདི་ཁྱེད་ཚོ་ཡིན་གལ་སྲིད་ངེད་ཀྱི་ཨིན་སི་ཊ་གྷ་རམ་ཞིག་བཏང་རྒྱུ་ན། ཨ་ནི་ཨིན་སི་ཊ་གྷ་རམ་ལ་ད་ངེད་ཀྱི་ཤེས་རབ་ཏུ་སུ་གྱོན་རྒྱུ་མཐོང་ས་ར། མཐོང་རེད་ད་but still ད་ང་རང་གི་འདི་སྙིང་སྟོབས་ཁ་ཁ་ཅིག་མི་འདི་རྒྱ་དུ་སོན་གྱོན་དགོས་བསམ་ས། ད་དེ་ལ་འདུག་ཕྱུ་པ། ཏན་ཏན་ཏན་ཨེ་འདི་མང་དུ་ཞུ་ན། ད་འདི་ང་ཕྱུ་པ་ཀ་ལར་ད་ག་རེ་ང་ག་རོ་དྲན་འདུག་བསམ་སོང་། ད་ད་ལྟ་ད་ང་ཡང་མེད། ད་རྗེས་ལ་ནེག་སི་ལོ་གསར་འགྲོ་ཅི་ལམ་དེ་ང་ན། ད་ད་ལྟ་ད་ཁ་ཆུ་ཕྱུ་པ་གྱོན་ད་རེ་ཡོང་འདུག་ད་མེད་ང་ད་ག་དུ་མང་ཆེ་ཨིན་སི་ཊ་གྷ་རམ་ད་ཞེ་འགྲོ་སུ་འདུག་སུ་གྱོན་རྒྱུ། ཨ་ཞེ་པ་ད་འདི་ཞེ་འགྲོ་ཞེ་འགྲོ་ཡ་རེ་ཡོང་འདུག་ག་ས་ང་རང་འགྲོ་ཡ་གི་དེ་ལེགས་མི་འདུག་ར་དེ་པར་ད་ལྷག་དཀར་འགྲོ་མཚམས་མཚམས་འགྲོ་ན་གྱོན་ཡ་འདུག་ཨོ་ཀེ། ཨ་ནི་ཟེར་རོ་ནང་ཐེངས་ཀྱི་རེད། གཅིག་གཅིག་གྱོན་དང་ར། ཕྱུ་པ་ཁ་ཤས་ལ་འུ་འཇུ་གསུམ་བཞི་གྱོན་བསྟན་ཡ་འདི་ར། ཨ་ནི་གང་ཤེས་ལ་ངེད་ཀྱི་པང་གདན་མེ་ཅིང་འདུག་ར། ཨ་ནི་ཁ་ཤས་ལ་པང་གདན་མེ་ཅིང་མེ་གྱོ་རོ་ཅི་འདུག་ར། གཅིག་ན་ང་པང་གདན་མེད་ནི་མི་འདི་འདི་བཞིན་རྒྱ་ཡི་ར། འདི་བཞིན་སྙིང་སྡུག་བཟོས་གོ་ཨ་ནི་ཟེར་རོ་ནང་། ཨོ་ཀེ། སི་ཊར་ཊི། ངེད་ཀྱི་ཨ་ལོ་པ་ར་ཊ་དང་ཞོན་ཟ་ཡོད་དུ་པོ་འདི་སྟོན་ཡིན་ཟེར། འདི་ནི་ནི་ཅི་མཐོང་དེ་ཡག་པོ་ཞིག་ནི། ཨོ་ཀེ། ལྟའོ། ཨོ་ཀེ། ད་ང་ནི་ཀེམ་ར་བཞག་ས་མ་ར་ནས་ཡོད་ཉོག་སི་ཀེ། ཀེམ་ར་ཕ་ག་བཞག་ན་ཨ་ནི། བཟོ་གོ་ཨེ་ནི་དེ་ག་སི་མི་མཐོང་མི་ད། འཇོག་སུ་རུ་སུ་ད་དེ་དེ་ལ་འགྲིག་རྒྱུ་རུ་ཅི་ཐུ། དེ་ལ་ཨེ་འདི་ཕྱིར་ར། འདི་ནི་ནི་ཏག་ཏག་མཐོང་ད་སོང་། ཨོ་ཀེ། ཨ་ནི་ཟེར་རོ་ནང་ད་ངེད་ཀྱི་སྙིང་སྡུག་རྒྱག་གོ། ཀེ་ཨ་ནི་དང་པོ་དེ་ངེད་ཀྱི་འདི་ཊ་རའི་བྱེད་གོ་ར། འདི་ད་ལྟ་ངས་ཅི་ཡང་གྱོན་མ་མྱོང་། འདི་ཀམ་བི་ནེ་ཤན་འདི་མི་འདི་གྱོན་མེད། འདི་ཕྱི་ནི་ཨ་ནི་གཞན་པ་ཚོ་ད་ངས་ཏི་སིས་གྱོན་ཡོད། ཨིན་སི་ཊ་གྷ་རམ་ལ་ཤེ་གྲབས་འདུག་སོང་འདི། འདི་ཀ་ལར་འདི་དང་ཨ་ནི་འདི་འུ་འཇུ་འདི་ངས་གྱོན་མ་མྱོང་། ངས་དང་པོ་འདི་ཊ་རའི་བྱེད་གོ། ཨ་ནི་གཞན་པ་ཚང་མ་ཕ་གི་བང་བྲིས་ནས་འདི་བཞག་ཨོ་ཀེ། ཨ་ནི་ཟེར་རོ་ནང་། དེ་ད་ངས་འདི་ཕྱུ་པ་འདི་གྱོན་ཡིན་པ། ཕྱུ་པ་འདི་སྔོན་པོ་འདི་སི་བུ་ལུ་བྱས། ཕྱུ་པ་གྷི་རེ་འདི་རེད། ག་མཚམས་མཚམས་པིང་ཀབ་གང་ཡིན་འདུག་ར། དེ་ག་དེ་མིན། ཁ་ཅིག་ན་ཡང་པི་ཡ་ར་ལམ་ས། ཨོ་ཁེ། འདི་གྱོན་ཡིན་པ། འདི་གདོང་པ་ལ་ཡང་ཉི་མ་ཤར་ཏེ་འདི་སི་པིན་ག་དུ་སྙིང་རྗེ་མོ་འགྲོ་ཞུ། འདི་ས་ས་ད་འདི་འདི་པང་གདན་འདི་ངས་ཅིག་འགྲོ་འདི་ན་ཡང་འགྲོ་ནོ། ལྟ་གོ། འདི་ས་ས་ནི། ངའི་པིང་ཀབ་གར་མེད་པ་འདི་ལ། ད་ལྟ། ད་པང་གདན་འདི་ལ་སྔོན་པོ་ཡོད་སྐད་ཆ་འདི་ལ། པང་གདན་བཟོ་ཅིག་འུ་འཇུ་མེ་ཅིག་བཏེགས་འདུག་ཨ་ནི་འདི་རེད་ཤི་ད། དེ་ལ་པང་གདན་མེ་པོ་བཏེགས་འདུག་ཨོ་ཁེ། འགྲིག་ཤག་འདི་བཞིན་འདི་འགྲམ་ལ་ལིམ་བུ་དང་། ལིམ་བུ་རང་འདུག་ད་འདི་ངེད་ཀྱི་ཕྱུ་པ་དང་པོ་རེད། འདི་ཁ་ཅིག་ན་ང་ད་ལྟ་བར་འདི་ཀ་ལར་ཀམ་བི་ནེ་ཤན་ཆེ་གྱོན་མ་ཡོང་། དེ་རིང་ང་རང་གི་ད་ག་སེ་གྱོན་ཡིན་པ་ལྟ་ཡིན་པ། འདི་ངེད་ཀྱི་ཀམ་བི་ནེ་ཤན་འདི་རེད། འདི་དེ་ངེད་ཀྱི་ཉི་མ་ཨིན་སི་ཊ་གྷ་རམ་ལ་ ང་ཤེས་རབ་དུས་སུ་གྱོན་ཡིན་ར། Next collection འདི་ངེད་ཀྱི་འདི་རེད། མུ་ཇུ་བྱས། མུ་ཇུ་འདི་སག་སག་རོ་ཅིག་རེད། རྒྱ་གར་ཚོ་མང་ཆེ་བྷ་ལའུ་སི་ད་ཡོད་རེད། ཨ་ནི་ཕྱུ་པ་མེ་ཏོག་མེ་ཏོག་ཡོད་རྒྱུ་འདི་རེད། ལག་པ་ཕུ་ཐུང་ཨིན་ཀྲུ་ཟེར་རེད། ངེད་ཀྱི་ཕྱུ་པ་ཚང་མ་མི་འདི་ཕྱི་མི་ཨ་མ་ལགས་ཀྱིས་བཙེམ་རྒྱུ་འདུག་ལོ། ཕྱུ་པ་ཚང་མ་ཕྱི་མི་ཨ་མ་ལགས་ཀྱིས་མོན་གྷོ་འདི་ནས་བཙེམ་རྒྱུ་རེད། མུ་ཇུ་འདི་སི་ཌི་ཛའིན་ཨིན་དེ་རུ་ཅིག་བཟོས་ཡོད་ཀྱི་རེད། དེ་ལ་འགྱིག་ཏུ་ཅིག་རྒྱག་ར། ཨོ་ཁེ། ཅིག་ང་དེ་ལས་ནི་ཀ་མེད་ཟེར། ཕྱུ་པ་ཨ་མ་ཚང་མ་ལུག་ཤི་དེ་ཟེར། དེ་རེད། ཨིན་དེ་བཞིན་གྱོན་ནས་འགྲོ་དགོས་རེད། ཨ་ནི་པང་གདན་རྒྱག་ན། དེ་མི་འདུག་ངེད་ཀྱི་ད་པང་གདན། དེ་དེ་སི་མེ་ཅིང་འགྲོ་ཞུ་ད། ང་ནམ་ཉིན་ལ་དེ་གྱོན་རྒྱུ། དེ་མེ་ཅིང་འགྲོ་ཞུ་རེད་དེ་སི། དེ་སི་མེ་ཅིང་འགྲོ་ཞུ་དེ་ཟེར། མཚམས་མཚམས། པང་གདན་གཞན་པ་བརྗོད་རེད། ཨ་འདི་འགྲོ་ཞུ་ང་ད་གིན་རྙེད་མ་སོང་། ད་ང་ཚེ་ཡང་ཉོབ་སོང་། ཨ་འདི་རེད། ཕྱུ་པ། Next འདི་རེད། ད་ཕྱུ་པ་གཉིས་གྱོན་པ་དང་ཐང་ཞིག་སྐྱེ། ཨ་ནི་ཨོ་ཁེ། And let's see the next seven, second, third, third འགྲོ་གསུམ་པ། ད་ཡིན་ངའི་ཕྱུ་པ་བརྒྱད་འདུག་ལ་མ་ཟད། བརྒྱད་པ་འགྲོ་གོ། ཨ་ནི་ཡང་ཁ་ཤས་ཕྱུ་པ་གཅིག་ལ་ངེད་ཀྱི་འོན་ཅུ་གཉིས་གསུམ་ཅིག་གྱོན་དགོས་བསམ་ས། འདི་རེད། འདི་ནི་འདི་བཞིན་དུ། འདི་རེད། མེ་ཏོག་འདི་ཆུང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 ་ཡིན་ན་འདི་སྙིང་རྗེ་དང་ཆེན་པོ་ཆེན་པོ་ཞིག་ལ་དགའ་བོ་མེད་ར། འདི་རེད། འདི་ངའི་ཧ་སིན་རེད། སེམས་ནི་ང་ལྡི་ལི་ཡང་ངེད་ལ་ལྡི་ལི་འགྲོ་ས། ལྡི་ལི་འགྲོ་དུས་སུ་ངེད་ཀྱི་སེམས་ནི། ཨོ་ཁེ། Next ཕྱུ་པ། ཡང་next། Next དེ་ཡང་སིམ་པལ་རེད། ཀ་ལར། སིམ་པལ་བྱེད་ར། གྷི་རེ་རུ་བྱེད་ར་གྷི་རེ། ཨ་ནི། ཕྱུ་པ་དེ་སི་ཀི་རིམ་ཀ་ལར་རུ་བྱེད་ར། སིམ་པལ་སིང་རྐྱང་རེད། འདི་ང་ཚོ་དེ་སི་ག་ལ་འོ་ད། ལས་ཁུངས་འདྲ་བོ་ད་འདི་འགྲོ་ར་གྱོན་ན་ཡག་པོ་རེད། ང་འདི་གྱོན་རྒྱུ་བསམ་བསམ་ཉི་མ་ད་འདི་ལས་ཁུངས་འགྲོ་མི་འདུག་འདི་ང་རང་གྱོན་བྱེད་འདི་དེ་ང་ད་ཕི་ཊིང་ཏག་ཏག་དེ་དེ་ཚོ་རྙིང་པ་ར། ཕྱུ་པ་གསར་པ་ཚང་མ་མི་འདི། ཨམ་པ་ལུག་ཚར་ཞིག་ད། འདི་ངེད་ཀྱི་ཕྱུ་པ་དེ་སིམ་པལ་འགྲོ་བྱེད་ར། ལས་ཁུངས་འགྲོ་དུས་སུ་གྱོན་ནས་འགྲོ་རེད། འདི་རེད། འདི་ང་ཕི་ཊིང་དེ་འདྲ། ད་ཏག་ཏག་བསྡད་ཤག་ད་འདི་ག་དུང་ང་སྐམ་པོ་ཡོད་ཟེར། ད་འདི་ཏིས་འདི་གྱོན་ན་ད་འདི་ཏིས་སྐམ་པོ་བཟོ་འདུག་འདི་རེད་ངེད་ཀྱི་ཕྱུ་པ། ཨ་ནི་next། Next ཏིས་ཧར་འགྲོ་ཡིན་པ། སྔོན་པོ་རེད། འདི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་ཤེས་རབ་ཚར་གཅིག་གྱོན་ཡིན་བསམ། ཚར་གཅིག་ཤེས་གཅིག་ལ་གྱོན་ཡིན་བསམ་ཟེར་བ་འདི་ཚོ། འདི་དེའི་ཀ་ལར་ཀམ་བི་ནེ་ཤན་ཏིས་ཁ་ལ་གཟབ་སྤྲོས་བྱེད་དུས་སུ་ཡག་པོ་རེད། ཏིས་ད་ང་ཚོ་མཛད་སྒོ་འགྲོ་ལ་འགྲོ་གི་ར། མཛད་སྒོ་བྱེད་ད་ག་རེ་འགྲོ་ན། ཆང་ས་དང་འདི་ག་རེ་འགྲོ་ན་ད་མཛད་སྒོ་ལ་གྱོན་ན་སྙིང་རྗེ་མོ་རེད། ཨ་ནི་འདི་ལབ་སོང་། ངས་ཁ་ཤས་མི་ཁ་ཤས་ཕྱུ་པ་གྱོན་གྱི་མཐོང་སོང་། ད་ང་རང་ལ་ཁྱོན་ཏོ་ད་ཤེས་མེད་ར། ཡང་འདི་ཀམ་བི་ནེ་ཤན་ད་ང་རང་གི་ད་ལྟ་བར་དུ་ཕྱུ་པ་གྱོན་ནས་མི་འདུག་ད་ང་རང་གི་ཧ་གོ་རྒྱུ་ལ་མི་འདུག་ཕྱུ་པ་ག་དུས་ན་པི་ལེན་ཡིན་དགོས་ད། ཨ་ནི་འོན་ཅུ་དེ་ཌི་ཛའིན་ཡིན་རྒྱུ་གྱོན་ན་སྙིང་རྗེ་མོ་རེད། ཀ་ལར་གཅིག་པ་གཅིག་པ་བྱེད་ར། སྙིང་རྗེ་མོ་ཡོད་རེད། ཡང་ཕྱུ་པ་ཌི་ཛའིན་ཡིན་ད་གོས་ཆེན་འགྲོ་ཌི་ཛའིན་ཡིན་དུས་སུ་ཨ་འདི་གང་ཌི་ཛའིན་གྱོན་ར་སྙིང་རྗེ་མོ་ཅིག་མཐོང་མ་རང་བཞིན་གྱི། ཁ་ཁ་ཁྱེད་ཚོ་ཧར་ཏོག་མཐོང་ར་ཌི་ཛའིན་རེད། དེ་བཞིན་པི་ལེན་སྒང་ལ་འོན་ཅུ་ཌི་ཛའིན་ཡོད་རྒྱུ། ཡང་པི་ལེན་ཡིན་ན་གྱོན་ནས་འགྲིག་གོ་ར། ཨ་ནི་ཡང་གོས་ཆེན་སྒང་ལ་ཡང་གོས་ཆེན་རུ་གྱོན་གྱི་ད་ཡིན་འདི་རུ་བུ་ཚུན་ཅུ། གོས་ཆེན་ཡིན་འདི་སྒང་ལ་འདི་དེང་སང་སིལཀ་ལིག་དང་སིལཀ་གི་པི་ལེན་ཡིན་འདི་ད་ཡིན་འདི་གྱོན་ན་སྙིང་རྗེ་མོ་ར། ད་ང་བསྟན་ཡ་ལ་ང་ལ་འདི་ད་མེད་མེད། ང་རང་གི་ད་ཉི་མ་འདི་ད་འདི་སིལཀ་ཅིག་ད་ནི་ཡིན་འདི་གོས་ཆེན་བཟོས་ན་ཡིན་འདི་བཟོས་ན་སྙིང་རྗེ་མོ་མཐོང་སོང་ར། ཨ་ནི་འོ་དེ་རེད། ད་འགོ་ཚུགས་ཏི་ས་འགོ་ཚུགས་ད་པི་ལེན་དུ་ཕྱུ་པ་པི་ལེན་ག་རེ་ནས་ད་པི་ལེན་ད་ནང་ངས་དེ་ནས་མང་པོ་ཞིག་ཡོད་ས། དེ་མེ་ཏོག་མེ་ཏོག་ཡོད་ཀྱི་ལམ་ར་པི་ལེན་ནས་དེ་གང་ད་ར་འོན་ཅུ་ཌི་ཛའིན་ཡོད་རྒྱུ་གྱོན་ན་འགྲིག་གོ་རེད། སྙིང་རྗེ་མོ་མཐོང་གོ་རེད། ཡང་འོན་ཅུ་པི་ལེན་གྱོན་ན་འགྲོ་རེད། ཡང་གལ་སྲིད་ཕྱུ་པ་ཌི་ཛའིན་ཡོད་རྒྱུ་ལིག་དོ། དེ་ད་གོས་ཆེན་འགྲོ་ད་ཅིག་ལིག་ད་ཡང་གོས་ཆེན་རྫུན་མ་ལ་ནི་ཌི་ཛའིན་ཡོད་རྒྱུ་དེ་གང་ལ་ཌི་ཛའིན་མ་གྱོན་ཡོད་སྙིང་རྗེ་མོ་མཐོང་མ་རང་བཞིན་དེ་ཁྱད་མཚར་པོ་ཞིག་མཐོང་ར། ད་ཡང་ང་རང་གི་ཐོག་ནས་ཏོག་ཙམ་བསམ་འཆར་བྲིས་ཡིན་པ། ཡང་ཁྱེད་རང་དེ་པ་རེ་ག་འདྲ་གྱོན་ན། ཨོ་ཀེ། ང་ལ་མ་ད་ཁ་ཤས་མང་ཞིག་སྐད་ཆ་དྲིས། ང་རང་གྲོགས་མོ་ཡི་སྐད་དྲིས་འདུག་ཤོད་ར། ཨ་ནི། བསམ་ས་ད་ཡུ་ཊུབ་སུ་ད་ཅིག་ད་ངའི་གྲོགས་མོ་ཡི་ལྟ་དེ་ར། ཨོ་ཀེ། ཨ་ནི་ནེག་སི་ཊི་འདི་རེད། ངས་ཅི། ཕྱུ་པ་ཀ་ལེག་ཤན། ད་འདི་ནམ་པ་ཧ་ཚོད་རེད། བཞི་པ་ཡིན་ས་རེད། བཞི་པ་རེད། ལྔ་པ་རེད། གཅིག་རེད་ད། ནེག་སི་ཊི་དེ་རེད། འདི་གི་ཏི་སི་གདོང་པ་ཡིན་མིན་དེ་འཁྱག་སི་ཊོ་ཞིག་ར། ཨ་ནི་གཟབ་སྤྲོས་ནས་སྙིང་རྗེ་མོ་རེད། ད་ཏིས་ཧར་པོ་འདུག་ཏིས་ཧར་ཏོག་ཏོག་རེད། ད་ག་ང་རང་ལ་ཧར་ཏོག་ཏོག་མཐོང་འདུག་ད་ཡོད་ཧར་པོ་ཡོད་མ་རེད། ཏག་ཏག་ཡོད་ཞུ་ན་སོ་ཧར་པོ་ཡོད་མ་རེད། ཨ་ནི་སྙིང་རྗེ་མོ་རེད་ཆུ་ཀ་ནི། ཨོ་ཀེ། ཨ་ནི་ནེག་སི་ཊི། ཨ་ནི་ནེག་སི་ཊི་འགྲོ་གོ། ཟེ་རོ་ནང་ད་ད་འདི་ཕྱུ་པ་གཉིས་གསུམ་བཞི་ཞིག་ལྷག་ཤག་ད། ཨ་ནི་ནེག་སི་ཊི། ནེག་སི་ཊི་དེ་པར་སོ་ནལ་ལི་ང་ཉི་མ་གཞིས་ཆགས་ལ་ཡོད་གྱོན་རྒྱུ་འདི་མི་འདུག་ང་འདི་ཁ་སང་ཉི་མ་ངེད་ཀྱི་ཉི་མ་ཉི་མ་བི་ཌི་ཡོ་ཅིག་ཡོད་རེད། My dark brown ཕྱུ་པ་with འོག་འཇུག་collection ནི་འདི་འདུག་ངས་ས་ཅིག་གྱོན་ཚར་རེད། འདི་ངའི་ཕྱུ་པ་ཌརཀ་བྷ་རའུན་ནི་འདུག་འོག་འཇུག་འདི། འདི་སི་ལིམ་པུར། འདི་ང་ཉི་མ་གཞིས་ཆགས་ད་ག་རེ་ནི་མཛད་སྒོ་ད་ཅིག་ཚུགས་ར་པེ་རེན་ཊི་མི་ཊིང་ལ་སློབ་གྲྭ་ལ་མཛད་སྒོ་ད་ང་མང་ཆེ་འདི་གྱོན་རྒྱུ་འདི། ཇོག་ཡོད་གྱོན་འདུག་ད་ནི་གཞིས་ཆགས་ཉི་མ་ཚ་བོ་ཡོད་འདུག་སུམ་འདི་འདི་སི་སྐྱིད་པོ་འདུག་ང་གྱོན་ཆོག་ཆོག་ཞེ་དྲག་འདི་རེད། སྐད་ཆ་མང་པོ་བཤད་ཡ་མེད་ད། ཕྱུ་པ་ད་འདི་གྱོན་མང་པོ་ལྷག་ཞིག་ཡིན། འདི་རེད། ད་འདི་མཉམ་དུ་པང་གདན་དངོས་གཞི་ན་འདི་མ་རེད་ར། གཞན་པ་ཞིག་ཡོད་རེད། སུཊ་ཀེས་གཞན་པ་ཞིག་ཡོང་ངོ་འདུག་ར། ཅག་ས་ས་འདི་འགྲིག་ཤག་ཁ་ཆེ་འདི་འོག་འཇུག་ལ་ཨོ་རེན་ཇི་དེ་ཚོ་འདུག་ཨོ་རེན་ཇི་དང་འདི་ཨོ་རེན་ཇི་དང་འདི་ཚོ་ད་གོལ། འདི་རེད་ཤག་ངས་ཅི། ད་དགུན་ཚོད་སུ་འདི་ད་འདི་རྒྱབ་ལོགས་ར་མེད་ཆགས། ངས་འདིར་པི་ཉོས་ཡིན་པ། ནེག་སི་ཊི་འདི་རེད། ཨོ་ཀེ། ཨ་ནི་ནེག་སི་ཊི། ནེག་སི་ཊི། ནེག་སི་ཊི་དངོས་གནས་སི་པི་རིང་སི་པི་རིང་རེད་ཤག་གི་པིང་པིང་རེད་ཤག་པུ་ར་ཕོ་རོ། མེ་ཏོག་མེ་ཏོག་མེ་ཏོག་པིང་པིང་རེད་ཤག་འདི་ཡིན་ང་མང་ཆེ། གཞིས་ཆགས་ལ་འདི། འདི་སི་པི་རིང་ས་མར་ག་དུས་རང་གྱོན་རྒྱུ། འདི་ང་ཉི་མ་ཚར་གཅིག་ངེད་ཀྱི་ཨིན་སི་ཊ་གྷ་རམ་ཞིག་ལ་ང་གྱོན་ཚར་རེད། འདི་ཀ་ལར་སྙིང་རྗེ་མོ་རེད། ཡ་འདི། མེ་ཏོག་མེ་ཏོག་འདི་མི་ཁ་ཤས་ཀྱི་གདོང་པ་ལིམ་པོ་རེད་ར། འདི་ཁ་ཤས་གདོང་པ་ཡང་ལིམ་པོ་ཡོད་མ་རེད། དེ་བཞིན་སོ་སོ་གི་སི་ཀིན་པ་ཡོད་མེད་འདི་ཨ་ནི་མེ་ཏོག་འདམ་རོ་བྱེད། ཀ་ལར་འདམ་རོ་བྱེད། ཨ་ནི་སྙིང་རྗེ་མོ་མཐོང་རེད། ད་ང་ཨོ་ཁེ། ད་འདི་ལ་ངས་འདི་ལ་པང་གདན་བརྒྱབ་ཡ། ད་འདི་པང་གདན་མ་བརྒྱབ་ན་འགྲིག་མི་འདུག་ད་ཞིག་རེད། འདི་རེད། འདི་ཚོ་སོ་སོ་གཏམ་བཤད་འགྲོ་ཡིན། པང་གདན་རེད། པང་གདན་མི་ཅིག་འདི་ཨོ་ཅི་ལ་འདི་མ་རེད། པང་གདན་གཞན་པ་ཅིག་རེད། འདི་ཞེ་དྲག་མི་ཅིག་ཡོད་པ། པང་གདན་གཞན་པ་ཞིག་རེད། བལྟས་མེད། ཨོ་ཁེ། ངས་བྱེད། འདི་རེད། ད་ནང་ང་རྒྱ་མོ་ཡོད་ཤོག་ཆུ་དང་བས་སྟབས་སི་ཡ་གཏོང་ད། ཨོ་ཁེ། ད་ཕྱུ་པ་གཉིས་འབྱོར་གྱི་ལྷག་ཤག་གཉིས་ལ་ད་ཕྱུ་པ་གཅིག་ནི་འདི་ཡ་འོག་འཇུག་གཉིས་གསུམ་འཇུག་ཡ་འདུག་ར། ཨ་ནི་ལྟ་གོ། བའི། དེར་དེར་ཤག་བའི། འོ་འདི། དེ་ང་འོ་ཆུ་ན་འདི་ཕྱུ་པ་ཀ་ལར་བཙེམ་ཡ་དགོས་མེད། ད་ཕྱུ་པ་གཅིག་བཙེམ་ན་ང་འོག་འཇུག་མང་པོ་མི་འགྲོ་ཡ་བཙེམ་རྒྱུ། འདི་ཕྱུ་པ་དེ་ལས་ཡང་འོག་འཇུག་ཚང་མ་འགྲོ་མར། དེ་ཕྱིན་ནས་ཡང་། འདི་ང་ཚོ་མོན་གྷོ་སེ་ཝེན་ཊའུན་གཞས་འཁྲབ་དུས་བཙེམ་ར། ང་ཚོ་མོན་གྷོ་སེ་ཝེན་ཊའུན་བུ་མོ་མང་སྐྱེ་དམན་མང་ཆེ་ལ་ཡོད། ད་དེང་སང་བེད་སྤྱོད་བཏང་མིན་ད་ཁྱོད་ཚོ་ཧང་སང་། དེང་སང་ཁོ་ཚོ་ཕྱུ་པ་གསར་པ་མང་པོ་བཙེམ་ར། འདི་མཐོང་ཡ་མི་འདུག་བརླག་ཤག་ད། འོ་འདི། འདི་ནེམ་འདུག་ཡང་འོག་འཇུག་འདི་ཁོ་རང་ལྗང་སེ་ལྗང་སེ་རང་ལེན་པོ་རེད། འདི་སིལ་བྱེད་རྒྱུ་ར། སིལ་ཀ་ཅིག་ལ་ཡིན་ད། གཞན་པ་རེ་ཅག་ག་འདི་ལ་ཧ་མ་སི། I don't know ར། ཨ་ནི་འདི་འདུག་ཀ་འུ་ལེན་པོ་རེད། གལ་སྲིད་འདི་རང་རེ་ཅག་སིལ་གི་ཀ་འུ་བཙེམ་ན་ད་ང་ཁ་སང་ཀ་འུ་བཙེམ་ཡ་ར་མ་ས། འདི་འདུག་ཀ་འུ་བཙེམ་ན་ཀ་འུ་ལེན་པོ་རེད། ཨ་ནི་འདི་ལེན་པོ་རེད། ཨ་ནི་གཞན་པ་ཀ་ལར་ག་རེ་ལེན་པོ་ཡིན་ན། ང་ཞེ་དྲག་མཐོང་མ་སོང་། ཅིག་ངས་རྒྱ་གར་ཅིག་འདི་ས་རི་ཡ་ཅིག་ཀམ་བི་ནེ་ཤན་ཅིག་བྱེད་རྒྱུ། མང་ཆེ་ལ་འདི་ཚོ་ཀམ་བི་ནེ་ཤན་འདི་འགྲོ་ཅིག་རེད། འདི་རེད། ངས་ཅིག་ནེག་སི་འདི། ལྗང་སེ་རེད་ཤག་སྙིང་རྗེ་པོ་འདུག་ད་ཡང་ཡིན་ན། པང་གདན། པང་གདན་པང་གདན་ཡིན་ན་ཨ་ནི་པང་གདན་འདི་རྒྱག་རྒྱུ། པང་གདན་འདི་སྟེ་ངས་ཁ་སང་ཉི་མ་ཨིན་སི་ཊ་གྷ་རམ་ཞིག་ལ་ཡོད་རེད། པང་གདན་འདི་ཧར་པོ་ཅིག་གྱོན་བཞག་ན་འགྲིག་གི་འདུག་ཁ་ཅིག་ཁོ་རང་ཕྱུ་པ་ཧར་པོ་འགྲོ་རྒྱུ། གྱོན་བཞག་ན་དེ་ལ་ཏིས་ལྗང་སེ་ཡོད། འདི་རེད་ཤག་ཨོ་ཁེ། ཨ་ནི་ད་ངེད་ཀྱི་ནེག་སི་ཊི། ཨོ་ཁེ། ད་ངེད་ཀྱི་ནེག་སི་ཊི་འདི་རེད་ཤག་འདི་ནི་མི་འདུག་ད་ནང་དམིགས་བསལ་པང་གདན་མེད་ཅིག་མི་འདུག་ངེད་ལ། འདི་ད་ན་པང་གདན་ཁ་ཤས་ནི་ངས་བལྟས་མེད། འདི་ཤི་ད་འདི་ངས་འདི་སུ་ལ་བདམས་བཞག་པ་ད་དེ་རེད། འདི་ཚང་མ་ངས་བདམས་ནས་བཞག་རེད། འདིའི་ཀ་ལར་ད་གིན་ངེད་གཉིས་ལ་ཕྱུ་པ་ཅིག་ཀ꯭ރིམ་ཀ་ལར་ཅིག་ཡིན་པ། ཀྲིམ་འགྲོ། འདི་ཏིས་ཨོཕ་ཝའིཊ་ཝའིཊ་འགྲོ་ཅིག་རེད་ཤག་ད་ཡིན་ད། ཝའིཊ་ཀ་ལར་འགྲོ་ཅིག་འདི་ཀ་བོ་ཀ་རྐྱང་ད་མ་ཤི་ར། དེ་ཉིན་དོ་ཉིན་གི་འདི་མེ་ཏོག་མེ་ཏོག་དེ་ཁྱོད་ཡིན་པ། ཅིག་ཁྱོད་ན་འདྲི་ཤ། འདི་ཚང་མ་མི་འདི་དབྱར་ཁ་ད་དེ་འདྲ་ས་མར་ལ་ཁྱོད་ན་སྙིང་རྗེ་མོ་ལུན་ཆུན་ཚོ། ད་ཝིན་ཊར་ལ་ད་ང་ཚོ་ག་རེ་ཁྱོད་ན་གང་ལ་ཀོཊ་ཅིག་ཁྱོང་གོ་ད། མཐོང་གི་མར་འུན་ཆུ་མ་ཁྱོད་ན་འགྲིག་ཡོད་འགྲོ་ད། འདི་རེད། འདི་འུན་ཆུ་འདི་ད་གལ་སྲིད་མོན་གྷོ་འདི་ངས་ན་ཧའོ་ར་ང་མོན་གྷོ་སྤོ་སྤོ་འདི་ཚོ་ཅིག་རེ་ཅག་བཙོང་རྒྱ་བོད་སྐད་རྒྱ་སྐྱོ། ཁོང་ཚོ་འདྲ་མི་ཉོ་ཡིན་པ་གོང་ཁེ་བོ་ཡོད་འདི་ད། ཕྱུ་པ་འུན་ཆུ་རེ་ཅག་སྒོར་མོ་30སྤྲད་ན་ཅིག་སྤྲད་ཡིན་40སྤྲད་ན་ཅིག་སྤྲད་ཡིན་པ། དེ་སྙིང་རྗེ་མོ་རེད། ད་འདི་ཡང་ཕྱུ་པ་གཞན་པ་འདི་ལ་མི་གཅིག་ཉུང་གུ་ད། ང་དེ་རིང་འདི་མི་འདུག་ཁེ་ཡིན་པ། ནེག་སི་ངས་ཅིག་འདི་རེད། ཕྱུ་པ་དཀར་པོ་དཀར་པོ་དཀར་པོ་རེད། ཁ་ཤས་དཀར་པོ་རེད་མཐོང་འདུག་དཀར་པོ་དཀར་རྐྱང་ད་མ་རེད། ཏིས་ཀི་རིམ་ཊའིབ་དེ་རེད། ཨོ་ཁེ་ཡིན་པ། ཨོ་ཁེ་ཡ་ནི་ནེག་སི། དེ་ནེག་སི་འུན་ཆུ་འཇུ་ཡིན་པ། དེ་རང་གང་། འུན་ཆུ་གཞན་པ་མེ་ཅིང་འགྲོ་ཞིག་མཐོང་སོང་། ཏའི། བའི། ནེག་སི། ནེག་སི་དེ་ངས་ཕྱུ་པ་རང་འཇགས་བཞག་འུན་ཆུ་འཇུ་རྒྱལ་ཡིན་པ། ང་ར། ང་སྣ་ཁུག་ཟ་ཕི་རྒྱག་སི་ཀེ། ང་ད་རེ་ཅག་ནི་ང་ལག་པ་སུམ་ར། སྣ་ཁུག་ཟ་ཕི་རྒྱག་གི་འགྲོ་ཤག་ནས། དེ་དེ། ནེག་སི་དེ་དེ་འདྲ་ཚང་མ་མི་འདྲ་ད་ད་ལྟ་ས་མར་ལ་གཞིས་ཆགས་ཚ་བ་ཚ་བོ་ད། ང་ཚོ་སྡེ་བ་ལ་ནི་ད་ས་མར་སི་པིང་ལི་ལ་དེ་དུས་ཁྱེད་ན་སྐྱོ་གོ་ཤེས་ནི་འགྲོ་ད། གོ་ཤེས་འགྲོ་ད་ཏིས་ཏི་ཁར་གཟུགས་པོ་ལ་ཀམ་ཕོར་ཊེ་བལ་མིན་ན་ག་འདི་འཁྲབ་བར། ཏིས་ཀམ་ཕོར་ཊེ་བལ་གྱོན་འགྲོ་ར། ཟ་མ་ཟིན་ཡོད་གྱོན་འགྲོ་བྱས་ན། ཁ་ཤས་ཚ་བ་ཚ་ནི། ནེག་སི་དེ་རེད་ངས་འཇུ་འཇུ། ཕྱུ་པ་ཀ་ལེག་ཤན་གྱི། ཕྱུ་པ་ད་གིན་ངས་བལྟས་ས་དེ་འདྲ་མི་འདུག་དེ་རེད། དེ་རིང་ང་ཚ་བ་ཞེ་དྲག་བརྩི་མ་སི་ཀེ། ཞེ་མེད་ན། གནམ་གཤིས་བསིལ་པོ་འདུག་ར་ཆར་པ་རྒྱག་ར་དང་པོ་ཉི་མ་ཉི་ཟེར་ཆར་པ་རྒྱག་ས་ཧ་དེ་རིང་གནམ་ཐིག་དེ། ཏིག་གི་ཞེ་དྲག་ཚ་བ་བརྩི་མ་སི་ཞེ་མེད་ན་ང་ཕྱུ་པ་བརྗེ་བརྗེ་བརྗེ་ནས་རྔུལ་ནག་ཐོན་གྱི་འགྲོ་འདུག་ཨོ་ཁེ་ཨ་ནི་ནེག་སི། འུན་ཆུ་འཇུ་རྒྱག་པ་དང་། འུན་ཆུ་གཅིག་འཇུ་རྒྱག་པ་དང་གཉིས་ཀྱི། ཡང་འདི་ཕྱུ་པ་ནི་འདི་ཁ་ཤས་མི་ཁ་ཤས་འདི་ཕྱུ་པ་ཡོད་སྲིད་ར། ཡང་སི་པིང་ལ་གྱོན་ཡག་ཡིན་འདི་འུན་ཆུ་འཇུ་རྒྱག་གོ། ཨ་ནི། ཨོ་ཁེ། Now final. ནེག་སི་འདི་རེད་ངས་ཇི་པར་པལ་ཀ་ལར་འགྲོ་པར་པལ་འགྲོ་ད་དེ་ཧ་ལས་རང་ཚོ་ལ་ཝེན་ཌར་ལུག་ད་ཀ་ལར། ལ་ཝེན་ཌར་ལུག་ཅི་ར། ཕྱུ་པ་ཐང་གི་དཀར་པོ་དེ་རང་ཆ་རེད། དེ་མཉམ་དུ་ལེན་པོ་རེད། ཡང་ཕྱུ་པ་ཐང་གི་ངས་དང་པོ་དང་པོ་གྷི་རེ་ཅིག་གྱོན་ས། གྷི་རེ་ལའིཊ་ཅིག་དེ་མཉམ་དུ་ལེན་པོ་རེད། ད་འདི་མཉམ་དུ་ང་འདི། འུན་ཆུ་མཉམ་དུ་མི་འདི་མེ་ཅིང་པང་གདན་མེད་ར། ད་ཅི་ལ་ང་འདི་ཏིས་མེ་ཅིང་པང་གདན་ཅིག་ཉོ། པང་གདན་ཉོས་ར་ཡང་ང་ཀ་ལར་གཅིག་རང་ཡོད་ཀྱི་ཉོས་ན་ཕངས་གི་འདུག་ར། ཚང་མ་གྱོན་ར་ཡིན་མི་འདའ། འོ་འདི་རེད། ད་འདི་ངས་ཅི་ལ་སི་རེད། འདི་ལ་སི་རེད། ཨ་ནི། ངེད་ཀྱི་ད། ཨ་མ། ཡ་ད། ད་ཕའི་ནལ་ལི་ཚར་སོང་། ཕྱུ་པ་དེ་ཚེ་ཡིན་པ། ང་ཡོད་མྱངས་སི་ཚ་བ་ཚིམ་ཤི། ཚ་བ་ད་ཡོད་ད་ཚིམ་མ་སི་ད་མི་ཚེ་གནམ་གཤིས་ཡག་པོ་རང་འདུག་དེ་རིང་ད། ད་ང་དེ་ལ་ལས་ཀ་ད་དཔེ་མང་པོ་འདུག་ར། ཟི་རོ་ནང་ད། ད་ཟི་རོ་ནང་ད་དེ་པུ་ར་མེ་སི་བྱས་ནས་དེ། ད་པི་ཡིན་པ། ང་རང་བཟོ་རྒྱུ་རེད་ད་ལས་ཀ་དེ་ད། ནི་ད་ག་ལེ་ག་ལེ་སྟབས་ཚིག་རྒྱལ་རེད། ད་ང་གི། འདི་སྙིང་སྟོབས་ཟེར་ལ་ཆུ་ཚོད་གཅིག་འགོར་སོང་། ཚེས་གཅིག་འགྲོ་ཅི་ཡིན་ས་རེད། ངས་12དང་ཕྱེད་ཀ་ཡོད། 12སྐར་མ་50ཟེར་འགོ་བཙུགས་ཡིན་པ། ཨེ་འགྲོ་ཆ་སོ། དེ་རིང་གི་སྙིང་སྟོབས་ད་ག་རང་ཡིན། ཨ་ནི་ད་ངེད་ཀྱི་ཕྱུ་པ་ཀ་ལེག་ཤན་འདི་དེ་རིང་ད་ག་རང་རེད་སྙིང་སྟོབས་ར། ཨ་ནི་འདི་ལའོ་བསམ་སོང་ཡ། ད་ང་ཚོ་གི་བོད་པ་སྐྱེ་དམན་ཚང་མ་ལ་ཕྱུ་པ་མེད་ཅེས་ཡོད་མ་རེད་དེ། དེང་སང་སྒོར་གཞས་འཁྲབ་འདུག་སུམ་འདི་ཚང་མ་ལ་ཕྱུ་པ་ཡོད། ཕྱུ་པ་ཀ་ལར་ཡོད་ཚང་མ། ད་བྲའུན་ཡོད་རེད། གྷི་རེ་ཡོད་རེད། བྷི་ལེག་ཡོད་རེད། ཀི་རིམ་ཀ་ལར་ཡོད་རེད། ཨ་ནི་ཡོད་རེད། སྔོན་པོ་ཡོད་རེད། ལྗང་གུ་ཡོད་རེད། ཚང་མ་ཡོད་ར། ཨ་ནི་མེན་ག་ལ་ཁོང་ཚོ་འུན་ཆུ་ཀམ་པི་ནེ་ཤན་དེ་མི་འདི་གྱོན་སྟངས་ཤོད་ངོ་མ་ར། ཨ་ནི་ཁྱོད་རང་མི་འདི་ག་རེ་ཕིལ་ཆོག་ར། ང་ལ་ཕྱུ་པ་ཅེས་མི་འདུག་རུ་ཕིལ་ཆོག་གོ་ར། འོ་བཞིན་འདི་བཞིན་མི་འདི་ཕྱུ་པ་ག་དུས་ནས་འདི་སོ་སོ་ཀ་ལར་ཀམ་པི་ནེ་ཤན་དེ་ཡག་པོ་བཟོས་ར། ཨ་ནི་ཕྱུ་པ་ཡང་ཡང་བསྐྱར་ཡང་བསྐྱར་བཙེམ་དགོས་མ་རེད། ད་ཡང་སའིཛ། ད་ཀྱི་རྒྱགས་པ་ཆགས་སྐམ་པོ་ཆགས་བྱས་ནས་མི་འདི་སའིཛ་ཀམ་ཕོར་ཊེ་བལ་མེད་ནས་མི་འདི་ཡང་སའིཛ་བཙེམ་ཡ་ཡིན་ན་ཨ་ནི་འདི་སྐད་ཆ་ཁག་ཁག་ཅིག་རེད། གཞན་པ་དང་ང་སེམས་པོ་འདུག་ར། ང་ཚོ་བོད་པ་ ད་སྐྱེ་དམན་ད་ཚང་མ་ལ་ཕྱུ་པ་མེད་པ་ཅི་ཡོད་མ་སོང་། ཕྱུ་པ་ཀ་ལར་མེད་རྒྱུ། ཀ་ལར་ཚང་མ་ཡོད་རེད་བསམ་གི་འདུག་ང་ད་ལྟ་དེ་དེང་སང་སྒོར་གཞས་ཐུགས་རྗེ་བཀའ་དྲིན་ནི། ཨ་ནི་མི་ཚང་མ་གི་ཨལ་མ་རི་ལ་དེང་སང་ཕྱུ་པ་གང་ཡོད་རེད་བསམ་འདུག་ད་གཅིག་སྔོན་འགྲོ་ཡིན་ན་ད་ཡོད་ཐོན་གྱི་རེད། ད་དུས་ང་ལ་གོན་ཡ་མི་འདུག་ཕྱུ་པ་ཅིག་མི་འདུག་ཁ་ཕྱུ་པ་མེ་ཅིང་ཅིག་རག་གི་མི་འདུག་ལབ་ད། མེ་ཅིང་ཡོད་ད་ཁྱེད་རང་ཀ་བཊ་ནང་ལ་ཡོད། ད་འོ་དེ་གི་འོན་ཇུ་ནི་མི་འདུག་མེ་ཅིང་ཀམ་བི་ནེ་ཤན་དེ་ནི་བཟོས་དགོས་ར། འོ་དེ་རང་རེད། འོན་ཇུ་ནི་ཀམ་བི་ནེ་ཤན་བཟོས་ན་ཨ་ནི་ཁྱེད་རང་ཕྱུ་པ་འོ་ཡོད་རྒྱུ་འགྲོ་ཧ་གོ་ར། ད་ཀ་ཕྱུ་པ་ཡོད་རྙིང་པ་ཆགས་ན་ཨ་ནི་འཇུ་རྒྱག་ཡོད་ར། འོ་དེ་མ་ཤེས་ཨ་ནི་སའིཛ་འགྲོ་དེ་ཅེན་ཇི་བྱེད་ཡ་མ་ཤེས་ར། ཨ་ལེ། ད་དེ་རིང་གི་སྙིང་སྡུག་ད་རང་ཡིན། ད་ངེད་ཀྱི་ད་སི་ང་རང་གི་བསམ་ཚུལ་བཤད་ཡིན་ད་ཡང་ཨ་མ་མཁྱེན་མདོག་ལ་ཨ་ནི་མ་ལ་མ་ཤེས། ཨོ་ཀེ། ད་ང་དེ་ལས་ཀ་སྤོང་དེ་ཚོ་པར་སྟབས་ཚིག་རྒྱག་འོ་ད། ད་འདི་ད་ང་རང་གི་བཟོས་རྒྱུ་ར་ང་རང་ལ་སྟབས་ཚིག་རྒྱག་ཡིན་གྱི། ཨོ་ཀེ། ཨ་ནི་གལ་སྲིད་ངེད་ཀྱི་དེ་རིང་གི་སྙིང་སྡུག་འདི་སྣང་བ་འགྲོ་ཡིན་ན་ཨ་ནི་ལའིཀ་སྤྲད་རོགས་གནང་། སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཤེར་བྱེད་རོགས་གནང་གང་མང་མང་། ཨ་ནི་ཀོ་མེན་སི་ལ་བྲིས་རོགས་གནང་། ད་ངེད་ཀྱི་ཕྱུ་པ་ཚང་མ་ནང་ནས་ཁྱེད་རང་གི་ཕེ་ཝ་རིཊ་ག་རེ་ཡིན་པ་ལ། ཁྱེད་རང་གི་ད་ག་རེ་སྣང་བ་འགྲོ་སོང་ཕྱུ་པ། ཨ་ནི་འོ་དེ་ཕེ་ཝ་རིཊ་ག་རེ་ཡིན་པ་ཡི་ཨ་ནི་ཀོ་མེན་སི་ལ་བྲིས་རོགས་གནང་། ཨ་ནི་ཆོ་མེད་ཀྱི་དྲི་བ་མ་དྲིས་རོགས་གནང་། ཨ་ནི་ཆོ་མེད་ཀྱི་དྲི་བ་དྲིས་དང་ང་ནི་རི་མུབ་བཏང་རྒྱུ་ཨ། ཨ་ནི་try to understand འགོ་ཚུགས་པ་བྱེད་ངས་རི་མུབ་ཁ་ཤས་བཏང་དགོས་ར། ད་ག་རང་འདི་ནི་མ་ང་ད་ཡོད་ཡོད་ཡོད་པབ་ལིཤ་བྱེད་ནི་འགྲོ་མི་འདུག་ཨ་ནི་ཨོ་ཀེ། ཚང་མ་ལོ་ལ་ཐུགས་རྗེ་གནང་། ངེད་ཀྱི་སྙིང་སྡུག་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་ངེད་ཀྱི་ནེག་སི་སྙིང་སྡུག་ལ་མཇལ་ཡོང་། ཨ་ནི་please do comments. ཨ་ནི་like, share and subscribe and see you in my next video. Bye.